ཚང་མ་ལ་འཚམས་འདྲི་ཞུ་ལ་ཞུ་བ་དང་། ཨ་ནི་ཡང་དེ་ཚོ་ཕྱི་ལོ་2024ལོའི་སྤྱི་ཟླ་5པའི་ཚོ་ཚེས་18ཉིན་དེ་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་ག་ད་དམག་གི་གནས་སྟངས་ག་འདྲ་ལ་འགྲོ་གི་འདུག་ལ་ཉེ་དུས་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་612དེ་ཅིག་གསན་ན་བསམས། འོ་དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ་ཨ་ནི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་དཔེ་དང་ཚོ་ཨ་ནི་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ལ་ཉེ་དུས་སྐོར་ལ་ཨ་ནི་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། འོ་དེ་ཕྱི་ད་ད་ལྟའི་ཆ་ལ་དཔེ་དང་ཚོ་ཨ་ནི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིག་སོང་ཚོ་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིག་ད། འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ད་ལྟ་ཁ་སང་ཐོག་ནས་འགོ་བཙུགས་བྱས་ད་ལྟ་ར་ཤི་ཡའི་དམག་མི་ཤི་ངེ་རེད། ད་ལྟ་ཡུཀ་རེན་བྱང་ཤར་ཕྱོགས་ནས་ཡིན་ན་རེད་དང་ཚོ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཡིན་ད་ཧར་ཀིབ་ཕྱོགས་ད་དེ་རེད་གང་ད་ཤུགས་ཆེ་ཤོས་ཤིག་ད་འཛིང་ཡ་ར་བོ་ཅིག་གང་ད་ཅིག་འགོ་བཙུགས་སོང་། འོ་ད་དེ་འཛིང་ཡ་འགོ་བཙུགས་པ་ནང་ད་གང་ད་ད་ལྟ་གི་དུས་ལ་ད་གང་ད་ཕ་གི་ཕྱོགས་ད་དེ་འདྲའི་དམག་ས་གི་གནས་སྟངས་དང་ཡང་མ་གང་ད་དམག་ས་གི་འགྱུར་བ་དེ་གང་ད་ཞེ་པོ་ཞིག་གང་ད་ཛ་དྲག་པོ་ཞིག་གང་ད་ཡོད་པའི་བཟོ་འདྲ་ཡང་མ་གང་ད་ཞེ་པོ་ཞིག་གང་ད་ཞེད་སྣང་ཚ་བོ་ཞིག་གང་ད་གནས་ཡོད་དེ་གང་ད་ཕའི་གནས་ཚུལ་རོ་ཞིག་གང་ད་ཅིག་ཐོན་ཏེ། ཨ་ནི་ད་དེ་གི་དེ་འདྲ་གནས་ཚུལ་དེ་དེ་འདྲ་ད་དེ་འདྲ་མདང་དགོང་ཐོག་ང་ཚོ་ཁ་ས་དེ་སྤྱི་ཟླ་5པའི་དེ་འདྲ་ད་དེ་འདྲ་ཚེས་15དང་ཚེས་16ཚོ་ནང་ལོགས་དེ་འདྲ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་རང་ཕེབས་ད་ང་ཚོ་ཁ་ས་དེ་ཡུཀ་རེན་བྱང་ཤར་ཕྱོགས་ལ་ཡིན་ན་རེད་དང་ཚོ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཡིན་ད་ཧར་ཀིབ་ཕྱོགས་ལ་དེ་རེད་ད་གང་ད་འཚམས་གཟིགས་འདྲ་བོ་ཅིག་ལ་གང་ད་ཅིག་འགྲོ་སོང་བ། འོ་ད་དེ་གི་འཚམས་གཟིགས་དེ་འགྲོ་ཚར་རེད་རྗེས་ལ་ད་དེ་འདྲ་ཛེ་ལན་སི་ཀི་ངན་དེ་རེད་ད་གསལ་བསྒྲགས་ཀྱི་བཟོ་འདྲ་ཡང་མ་དེ་རེད་ད་ཏིས་ད་ང་ཚོ་ཁ་ས་དེ། སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་རེད་ད་འདི་གང་ད་ད་ལྟ་གི་ཚིག་ལ་ཕེབས་དང་ཚོ་ཁ་ས་དེ་ད་ཡུཀ་རེན་བྱང་ཤར་ཕྱོགས་ད་དེ་འདྲའི་དམག་ས་གི་གནས་སྟངས་དང་ཡང་མིན་ན་དམག་ས་གི་འགྱུར་བ་དེ་གང་ད་ཞེ་པོ་ཞིག་ཛ་དྲག་པོ་དང་ཨ་ནི་ཞེ་པོ་ཞིག་གང་ད་ཞེད་སྣང་ཚ་བོ་ཞིག་གང་ད་གནས་བཞག་ས་དེ་གང་ད་ཁོ་རང་པའི་གསལ་བསྒྲགས་ཀྱི་བཟོ་འདྲ་ཡང་མིན་དེ་གང་ད་ཕེ་སྐད་ཆ་འདྲ་བོ་ཅིག་གང་ད་ཅིག་བཤད་བསྡད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ཁ་སང་ད་དེ་ད་ཡོང་བཞིན་པའི་གང་ད་དམག་སའི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་ད་དེ་འདྲའི་ཕམ་ཁ་ས་ཤུགས་ཆེ་བོ་ཞིག་རག་ཡི་གང་ད་ཉེན་ཁ་ཡོད་བཟོ་འདྲ་ཡང་མ་གང་ད་ཡུཀ་རེན་གྱི་དམག་མི་ལ་གང་ད་དེ་འདྲའི་གྱོང་ཤུགས་ཆེ་བོ་ཞེ་པོ་ཞིག་གང་ད་ཕེ་ད་ཅིག་གང་ད་རག་ཡི་དེ་གང་ད་ཕེ་རྟགས་མཚན་འདྲ་བོ་ཞིག་གང་ད་ཅིག་ཐོན་བསྡད་འདུག་ཨ་ནི་ད་དེ་ཡིན་ད་གང་ཚོ་ཁ་ས་དེ་ད་ལྟ་གི་ཚིག་ལ་ཕེ་ད་ཡུཀ་རེན་བྱང་ཤར་ཕྱོགས་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་དེ་འདྲའི་ཕམ་ཁ་རག་ཡ་བཟོ་འདྲ་ཡང་མ་དེ་འདྲའི་ཡུཀ་རེན་དམག་མི་ལ་གང་ད་དེ་འདྲའི་གྱོང་རག་གི་དེ་ད་གང་ད་ཐུག་ས་གཙོ་བོ་ཡང་མ་རྒྱུ་རྐྱེན་གཙོ་བོ་རུ་ད་ཁ་སང་ཐོག་ནང་ད་ཡང་ཁ་སང་ད་དེ་ཕེ་ད་ཡུཀ་རེན་བྱང་ཤར་ཕྱོགས་ལ་ད་དེ་འདྲའི་དམག་མི་མང་ག་ཉུང་ག་ཤོར་ཡ་དེ་དཀའ་ངལ་ཅིག་ཨ་ནི་དེ་གི་མཉམ་དུ་ད་ཁ་ས་དེ་ཡུཀ་རེན་གྱི་དམག་མི་ལ་ཨ་ནི་མཚོན་ཆ་དེ་རེ་ཁ་ས་ད་འདང་ངེས་ཤོར་མེད་བཟོ་འདྲ་ཨ་ནི་མཚོན་ཆ་དེ་རེ་ཁ་ས་ད་དཀའ་ངལ་ཅིག་ལ་གཞིགས་བྱས་ཨ་ནི་ཁ་ད་ཕ་གི་ནང་ད་ཁོང་ཚོ་ལ་ཅིག་དཀའ་ངལ་འཕྲད་བཟོ་འདྲ་ཡང་མ་ཁ་ད་ཁོང་ཚོ་ལ་ཁ་ད་ཕེ་ཕམ་ཁ་ཞིག་རག་གི་འདུག་ཟེར་ཁ་ད་ཕེ་སྐད་ཆ་ད་ཛེ་ལན་སི་ཀི་ངས་ཁ་ད་ཅིག་བཤད་འདུག་ཨ་ནི་དེའི་སྐད་ཆ་བཤད་ཙམ་མ་ཡིན་པ་དཔེར་ན་དེ་ཁ་ས་དེ་ད་ལྟ་གི་ཚིག་ལ་ཕེ་ད་ཡུཀ་རེན་བྱང་ཤར་ཕྱོགས་ལ་དེ་རེད་ད་ཁ་ས་དེ་ཡུཀ་རེན་གྱི་དམག་མི་ལ་ཨ་ནི་དམག་མི་འདང་ངེས་ཤོར་མེད་པ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་གང་ད་ཕེ་ནང་ད་དེ་འདྲའི་དམག་མི་ག་ད་ཅིག་ག་ད་ཕེ་ན་འཛིང་ཉེ་རུ་བ་འོ་ཁོང་ཚོ་འདི་ད་གང་ད་སེམས་ཤུགས་ཆག་ཡ་བཟོ་འདྲ་ཡང་མ་ཁོང་ཚོ་འདི་གང་ད་ཕེ་འདི་ད་ནུས་པ་གང་ད་ཅིག་འདང་གི་མེད་དེ་གང་ད་ཕེ་ད་གནས་སྟངས་ཅིག་ཡོད་བཟོ་འདྲ་གང་ད་ཛེ་ལན་སི་ཀི་ངས་གང་ད་ཅིག་བཤད་འདུག་ཨ་ནི་དེ་ཙམ་མ་ཡིན་པར་ང་ཚོ་ཁ་ས་དེ་ད་མཚོན་ཆ་གི་སྒང་ནས་བཤད་ན་ད་སྤྱིར་བཏང་ད་ཁ་སང་དུ་ད་ཨ་རི་ཧན་དེ་རེད་ད་ཡུཀ་རེན་ལ་མཚོན་ཆ་བཏང་ཡ་ཚང་མ་གང་ད་ཕེ་ཅིག་འགོ་བཙུགས་ཚར་རེད་ཟེར་བ། ཨ་ནི་འགོ་བཙུགས་ཡ་ཙམ་མ་ཡིན་པ་ད་གང་ད་མཚོན་ཆ་ག་ལ་གང་འཚམ་ཅིག་ཕེ་ང་ཚོ་ཁ་ས་དེ་དམག་ས་དེ་རེད་ད་འབྱོར་ཚར་ཡོད་དེ་རེད་ད་གནས་ཚུལ་རོ་ཞིག་གང་ད་ཅིག་དེ་རེད་ད་གང་ད་དེ་འདྲས་གང་ད་ཕེ་མཚོན་ཆ་ཅིག་འབྱོར་རོ་ཡིན་ན་ད་རུང་ཡང་གང་ད་ཅིག་ཕེ་མཚོན་ཆ་འདང་གི་མེད་ཡོད་ཟེར་བ། ཡང་གང་ད་མཚོན་ཆ་དེ་རུ་གང་ད་དཀའ་ངལ་ཅིག་འཕྲད་ཀྱི་ཡོད་དེ་རེད་གང་ད་ཕེ་ད། སྐད་ཆ་ཅིག་གང་ད་ཛེ་ལན་སི་ཀི་ངས་གང་ད་ཅིག་བཤད་བསྡད་འདུག་བ། འོ་དེ་ར་སོང་ད་གང་ལྟར་ག་རེ་ཡིན་ན་གང་ད་ད་ལྟ་གི་ཚིག་ལ་ཕེ་ང་ཚོ་ཁ་ས་དེ་ཡུཀ་རེན་བྱང་ཤར་ཕྱོགས་དེ་རེད་ད་དམག་སའི་ནང་དེར་ཡུཀ་རེན་གྱི་དམག་མི་ལ་དེ་རེད་ད་དཀའ་ངལ་འཕྲད་གང་ད་རྒྱུ་རྐྱེན་ཐུག་ས་གཙོ་བོ་གཉིས་དེ་དམག་མི་མང་ཉུང་གི་དཀའ་ངལ་ཨ་ནི་དེ་གི་མཉམ་དུ་མཚོན་ཆ་གང་ད་ད་མང་ཉུང་ཡང་མཚོན་ཆ་འདང་ངེས་ཤོར་མེད་པ་ཅིག་ལ་གཞིགས་བྱས་ཨ་ནི་ཁོང་ཚོ་ལ་དེ་གང་ད་ད་དཀའ་ངལ་འཕྲད་འགྲོ་ཅིག་ཆ་ད་ཤག་འོ་ད་ཐིག་དེ་ད་ང་ཚོ་ཁ་ས་དེ་དཀའ་ངལ་གཉིས་དེ་ལ་གཞིགས་བྱས་ད་དེ་ད་ཛེ་ལན་སི་ཀི་གིས་ནི་ད་ཚུར་ད་ཨ་རི་ནུབ་ཕྱོགས་རྒྱལ་ཁབ་ཡང་མ་རེད་ད་ཁ་ས་ང་ཚོ་དེ་ནེ་ཊོ་ཚོ་ལ་ཏིག་ད་རེ་སྐུལ་སང་ད་གལ་ཆེ་བོ་གཉིས་ག་རེ་ཞུ་ས་དེ་གང་ད་རེ་སྐུལ་དང་པོ་དེ་ལ་རེ་སྐུལ་དང་པོ་དེ་ད་གང་ད་ད་ལྟ་རང་ནས་འགོ་བཙུགས་བྱས་ནེ་ཊོ་གི་དམག་མི་ཡང་མ་ན་ཨ་རི་གི་དམག་མི་ད་ཡུཀ་རེན་ནང་ལ་བཏང་དགོས་ཀྱི་འདུག་ལབ་རེད་བ། ད་དེ་བཏང་དགོས་དང་ཡིན་གཅིག་ག་ཅིག་བས་དེ་དམག་ས་ནང་ཟེར་ད་བས་དེ་ཐད་ཀར་འཛིང་ག་འགྲོ་ཡ་ལ་དེ་གཞིགས་བྱས་བཏང་དགོས་དེར་གལ་མ་ཡིན་པ། ཨ་ནི་དེ་ལས་ལྡོག་སྟེ་གང་ད་ཕེ་ང་ཚོ་ཁ་ས་དེ་ད་ཡུཀ་རེན་གྱི་ནང་ལ་ད་དེ་འདྲའི་དང་བླངས་ཀྱི་དམག་མི་མང་པོ་ཞེ་པོ་ཞིག་གང་ད་ཅིག་བསྡུ་ཚར་ཡོད་ཟེར་བ། ཨ་ནི་དེ་གི་དམག་མི་བསྡུ་ཚར་རྒྱུ་གྲངས་ཚད་དང་ཕལ་ཆེར་ད་དམག་མི་འབུམ་གཅིག་དང་ད་ཁྲི་ལྔ་རེད་བ། འོ་ད་དེ་གི་དམག་མི་ཚོ་ལ་བས་དེ་གང་མགྱོགས་མགྱོགས་ད་སྦྱོང་བརྡར་སྤྲད་ཆེད་དུ་ཨ་ནི་ཨ་རི་དམག་མི་ཡང་མ་ནེ་ཊོ་གི་དམག་མི་ཚོ་ལ་གང་ད་ཕེ་ད་ ཡུཀ་རེན་ནང་ལ་བཏང་དགོས་འདུག་ལབ་རེད་བ། ད་སྤྱིར་བཏང་ད་ལེ་ཁ་སང་ཚོ་འདི་ད་ལེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་འདི་ཤོར་ནས་བཟུང་བྱས་ད་དེ་འདྲའི་ཡུཀ་རེན་གྱི་དམག་མི་མང་པོ་ཞེ་པོ་ཅིག་ལ་ད་འདི་ཨ་རི་དབྱིན་ཇི་འཇར་མ་ནི་ཁོ་ཚོ་ག་ནས་ད་ཕེབས་ཏེ་སྦྱོང་བརྡར་ད་ག་ལ་གང་འཚམ་མང་པོ་འདྲ་བོ་ཅིག་སྤྲད་རོགས། ད་ཡིན་ན་དེ་གི་སྦྱོང་བརྡར་དེ་མང་ཆེ་བ་ད་གང་ལྟར་ག་ལ་ད་ཕྱིའི་རྒྱལ་ཁབ་ནང་ལ་ཡིན་ན་ད་གང་ལྟར་ཡུ་རོབ་དེ་ཚོ་མེད་ན་ཡུ་རོབ་དེ་ཚོ་ནང་ལ་མེད་དོ་ཐད་ཀར་ཡུཀ་རེན་ནང་ལ་གང་ལྟར་དེ་རིགས་སྦྱོང་བརྡར་གལ་ཅིག་སྤྲད་མེད་པའི་བཟོ་འདྲ། ཡང་མ་དེ་རིགས་གང་ལྟར་ཕར་སྦྱོང་བརྡར་སྤྲད་ཡ་ཞིག་དེ་རིགས་གང་ལྟར་ད་ཨ་རི་དང་དེ་རིགས་ཡུ་རོབ་ཀྱི་དམག་མི་ཞིག་དང་ཕར་ཡུཀ་རེན་ནང་ལ་གང་ཅིག་སླེབས་ཡོད་མ་རེད་བ། སླེབས་ཡོད་མ་རེད་བ། ད་ཡིན་ན་གང་ལྟར་ད་ལྟ་ཟིན་ལ་ད་ཨ་རི་ནེ་ཊོ་ཡུ་རོབ་ཀྱི་དམག་མི་ཡུཀ་རེན་ནང་ལ་བཏང་དགོས་འདུག་ལབ་རེད་བ། དེ་བཏང་མ་ཐུབ་པ་ཡང་མགོ་ནས་བྱས་ཏེ་ཡུཀ་རེན་གྱི་དང་བླངས་དམག་མི་ཚོ་ཕར་ད་ཨ་རི་ད་ཁ་སང་ཚོ་ཡུ་རོབ་ནང་ལ་དབོར། ཨ་ནི་ཕར་སྦྱོང་བརྡར་སྤྲད། ཨ་ནི་དེ་རྗེས་ལ་གཞི་ནས་དམག་སར་བཏང་ཡ་དེ་འདྲ་གི་ད་དུས་ཚོད་ཅིག་ད་ལྟ་ཟིན་ལ་ཡུཀ་རེན་ལ་ཁེལ་མི་འདུག་ཟེར་བ། འོ་དེ་འདྲ་ལ་གཞིགས་བྱས་ཡིན་གཅིག་ཁྱེད་ཀྱིས་ད་གང་ལྟར་ཨ་རི་ནེ་ཊོ་ཁོང་ཚོ་དམག་མི་ད་ཡུཀ་རེན་ལ་གང་ལྟར་བཏང་དགོས་ཀྱི་འདུག་ལབ་དེ་གང་ལྟར་ད་རེ་སྐུལ་ཤུགས་ཆེ་བོ་ཞིག་ད་ཛེ་ལན་སི་ཀི་ནས་ཞུས་ཡོད། དེ་གང་ལྟར་གནས་ཚུལ་ཞིག་གང་ལྟར་ད་མདང་དགོང་དུ་གང་ལྟར་ཅིག་དེ་འདི་འདུག་ཨ་ནི་ད་དེ་ཡིན་ན་ང་ཚོ་ག་ཟེར་ད་ལྟ་དེ་མཚོན་ཆ་གི་སྒང་ནས་ཆ་བཞག་ན་ད་གང་ལྟར་ད་ལྟ་ཟིན་ལ་ཡུཀ་རེན་ལ་རྒྱལ་ཁབ་ཆེ་ཤོས་དེ་གང་ལྟར་མཚོན་ཆ་བཀག་ཉར་གྱི་ད་མ་ལག་དེ་ཤུགས་ཆེ་བོ་ཞེ་པོ་དགོས་འདུག་ལབ་རེད་བ། ད་དེ་མ་ལག་དེ་ད་ང་ཚོ་ཐད་ཀར་བྱས་ན་ད་ཨ་རི་གི་སྲིད་ཇུས་དེར་ད་པེ་ཊྲི་ཡོཊ་སིས་ཊེམ་པེ་ཊྲི་ཡོཊ་མཚོན་ཆ་བཀག་ཉར་མ་ལག་ཅིག་རེད་བ། འོ་དེའི་རིགས་དེ་ད་རྦད་དེ་གང་མང་མང་བཏང་འདུག་ལབ་རེད་བ། ཨ་ནི་གལ་སྲིད་དེའི་རིགས་དེ་གང་མང་མང་བཏང་བ་ན་ཨ་ནི་ཡང་དེ་གི་ཤུགས་ནས་ད་གང་ལྟར་ཕར་ད་ང་ཚོ་ག་ཟེར་འདི་ཡུཀ་རེན་བྱང་ཤར་དང་ཨ་ནི་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཡིན་ད་ཧར་ཀིབ་ཚོ་འདིར་ར་ཤི་ཡ་གི་ཤུགས་ཆེ་བོ་ཞེ་པོ་འཛིང་ངེས་སོ་ར། ཨ་ནི་འཛིང་ངེས་ཙམ་མ་ཡིན་པ་གང་ལྟར་ད་ཕ་གི་ཚོ་ད་རྦད་དེ་བམ་ཞེ་པོ་གཡུག་ཡས་སོ་གང་ལྟར་ཕ་གི་ཚོ་གང་ལྟར་ཕར་གཏོར་སྐྱོན་མང་པོ་ཞེ་པོ་ཞིག་གང་ལྟར་བཏང་རེད་བ། འོ་དེ་ཚོ་ཚང་མ་གང་ལྟར་བཀག་ཐུབ་ཡས་ལ་གང་ལྟར་ད་ཁྱད་པར་ཞེ་པོ་ཞིག་གང་ལྟར་ཅིག་བཟོ་ས་རེད་བ། འོ་དེ་རེད་ད་གཞིགས་བྱས་ཨ་ནི་དེ་གི་རིགས་དེ་གང་ལྟར་ད་གང་མང་མང་གང་ལྟར་ད་བཏང་རོགས་ཞེས་ཐོག་དེ་རེད་གང་ལྟར་ཕར་རེ་སྐུལ་གལ་ཆེ་བོ་གཉིས་དེ་ད་ཛེ་ལན་སི་ཀི་ནས་གང་ལྟར་ཅིག་ཞེས་བྱ་རོགས། ད་ནི་དེ་རེ་སྐུལ་ཞུ་བ་ནང་ད་གི་ད་དེ་འདྲ་བོ་དེ་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ནེ་ཊོ་ཡུ་རོབ་ར་འོ་ཁོ་ཚོ་ཀུན་ད་ཅིག་ཐུག་གི་ཡོད་དམ་མེད་ད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཤ་ད་རོ། ད་ཅིག་དང་ད་ལྟ་རང་གི་དམག་ས་གི་གནས་སྟངས་ཡང་མ་ད་ལྟ་རང་གི་ད་གང་ལྟར་ཕར་གནས་སྟངས་ཁྱོན་ཡོངས་ནས་ལྟ་ཡའི་སྐབས་སུ་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་ཐག་གཅོད་གལ་ཆེ་བོ་ཡང་མ་ནས་ད་གོམ་པ་ཤུགས་ཆེ་ཞེ་པོ་ཞིག་ད་རྒྱག་གི་དེ་རེད། ད་དེ་རྗེས་ལ་རྦད་དེ་ད་ཅིག་སླེབས་ཚར་ཤག་ཨོ། ད་དེ་ཡང་ད་དུང་གང་ལྟར་གོམ་པ་ཤུགས་ཆེ་དང་ཐག་གཅོད་གལ་ཆེ་ལབ་ཡའི་སྐབས་སུ། ད་གང་ལྟར་རྦད་དེ་གནས་ཚུལ་ཛ་དྲག་པོ་མོ་ག་རེ་མོ་ག་རེ་ཆགས་ཡིན་ན་གང་ལྟར་དེ་ཚོ་ཚང་མ་ཡ་མེད་བཏང་བྱས་ནེ་ཊོ་ཨ་རི་ད་ཡུ་རོབ་ཁོ་ཚོ་གི་དམག་མི་ཕལ་ཆེར་ཡུཀ་རེན་ལ་གང་ལྟར་བཏང་གི་དུས་ཚོད་འདྲ་བོ་ཅིག་ངས་ང་རང་ལྟར་ན་ད་ཕལ་ཆེར་ཅིག་སླེབས་ཤག་བསམ་འདུག་ཨོ། ད་དེའི་ག་རེ་ཟེར་ད་དེ་རྦད་དེ་ར་ཤི་ཡ་རྦད་དེ་ཏག་ཏག་བཟོས་ད་རྦད་དེ་ཕར་ར་ཤི་ཡ་ལ་ཞེ་པོ་དཀའ་ངལ་སྤྲད་ཞིག་དེ་རིགས་བཏང་རྒྱུ་གལ་རེད་མི་འདུག་ད་དེ་ལས་ལྡོག་སྟེ་ད་ལྟ་ཟེར་ལ་ད་ཡུཀ་རེན་ལ་དམག་མི་གི་འདང་གི་མི་འདུག་བ་རོ། འོ་དེ་འདྲའི་སྐབས་སུ་ད། དེ་གང་ལྟར་ཁ་ང་ཚོ་ཕར་ད་ཅིག་སྟོང་ཆ་དེ་ཁ་སྐོང་བྱས་དེ་ཚོ་སླེབས་ཚར་འདུག་ཨ་ནི་དེ་ད་ནུབ་ཕྱོགས་རྒྱལ་ཁབ་ཁ་སྐོང་མ་བྱས་ན་ཨ་ནི་ཡུཀ་རེན་གྱི་ད་བྱེད་ཐུབ་པའི་ཁོང་ཚོ་ལ་གང་ལྟར་ཕར་ད་ཁ་ལོ་ད་དེ་ད་ང་ཚོ་ཁ་ལོ་ད་གདམ་ག་ཁོ་རང་མི་འདུག་བ། ད་གལ་སྲིད་གདམ་ག་ཡིན་ན་ཡང་ཁོ་ནི་བྱེད་ཅིག་ཁོ་གདམ་ག་བྱེད་མ་རོགས་བྱེད་རོགས་བ། འོ་དེ་འདྲ་ད་ལྟ་དེ་ལ་ཡུཀ་རེན་ལ་མི་འདུག་རེད་བ། འོ་དེ་འདྲའི་སྐབས་སུ་ད་ནུབ་ཕྱོགས་རྒྱལ་ཁབ་ནས་ཞེ་པོ་ཅིག་བྱེད་ཀྱི་ད་དེ་ཚོ་འདྲ་བོ་ཞིག་གང་ལྟར་ཅིག་སླེབས་ཤག་རོ། ད་ཡིན་ན་དེ་འདྲ་ཁོང་ཚོ་བྱེད་ཐུབ་ཀྱི་ཡོད་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་རོ། ད་སྤྱིར་བཏང་ད་ཁ་སང་དང་ང་ཚོ་ད་དེ་དམག་ས་གི་གནས་སྟངས་དང་ཁ་ད་ཁ་སང་དང་འགྱུར་བ་མང་པོ་ཞེ་པོ་ཅིག་ལ་གཞིགས་བྱས་ད་གང་ལྟར་ད་ཧྥ་རན་སི་སྲིད་འཛིན་ད་ལྟ་མེག་རོན་གྱིས་ཡིན་ན་དེ་རེད་ད། མཐའ་མ་འུ་ཐུག་པ་ན་ཡུ་རོབ་ཀྱི་དམག་མི་ཚོ་ར་ཡང་གང་ལྟར་ཧྥ་རན་སི་དམག་མི་ནས་ད་གང་ལྟར་ཕར་ཡུཀ་རེན་ལ་གང་ལྟར་བཏང་གིན་འདུག་དེ་སྐད་ཆ་ད་བཤད་རུ་བ་རུ་བ། ཨ་ནི་དེ་སྐད་ཆ་བཤད་དེ་ལ་གང་ལྟར་ཕར་ད་དམག་མི་བཏང་ཡ་དེ་གང་ལྟར་ཕར་ང་ཚོ་ད་དེ་ཚེ་དེ་ཡང་ད་གང་ལྟར་ཡུཀ་རེན་གྱི་དམག་མི་ལ་ཞེ་པོ་དཀའ་ངལ་འཕྲད་སོང་ར། ཡང་མ་དེ་རེད་ཡུཀ་རེན་གྱི་ད་དེ་རེད་འཛིང་རགས་དུ་ཚང་མ་ར་ཤི་ཡའི་དམག་མི་གཏོར་བྱས་ད་ཡུཀ་རེན་ནས་ཞེ་པོ་ཕམ་ཁ་རག་སྐབས་སུ་ཨ་ནི་ཡུཀ་རེན་གྱི་ངོས་ནས་ཧྥ་རན་སི་རེ་བ་ཞུ་བ་ན་ཨ་ནི་དེའི་སྐབས་སུ་དམག་མི་བཏང་གི་འདུག་དེ་རེད་ག་ད་ཁ་སང་དུ་ད་བསམ་ཚུལ་ག་ད་མེག་རོན་གྱིས་བཤད་སོང་བ། འོ་ད་དེ་བཤད་པ་ནང་ད་ཡིན་ད་གང་ལྟར་ད་ལྟ་ཟེར་ལ་ད་མེག་རོན་གྱིས་དམག་མི་བཏང་ཡ་དེ་ཁོ་རང་གི་དེ་དུས་ཚོད་ཟེར་བ། འོ་དུས་ཚོད་ད་དེ་གི་དུས་ཚོད་དེ་སླེབས་རྒྱུ་ར་ཆགས་ཚར་འདུག་བ། ད་གང་ལྟར་དཔེར་ན་ད་ལྟ་འདི་ག་རེ་ཟ་ཡུཀ་རེན་བྱང་ཤར་ཕྱོགས་རེད། ད་ལྟ་ཡུཀ་རེན་གྱི་ད་ལྟ་ཡུཀ་རེན་གྲོང་ཁྱེར་ཆེ་ཆུང་ད་ཧར་ཀིབ་ཕྱོགས་ནས་ད་རྦད་དེ་གནས་ཚུལ་ཞེ་པོ་ཛ་དྲག་པོ་ཆགས་ཚར་འདུག་ད་གང་ལྟར་དཔེར་ན་ར་ཤི་ཡའི་འཛིང་སྟངས་ཨ་ནི་དཔེར་ན་ད་ལྟ་ར་ཤི་ཡའི་ས་ཆ་ཟ་སྟངས་ལྟ་ཡི་སྐབས་སུ་ཞེ་པོ་ཛ་དྲག་པོ་ཆགས་ཚར་འདུག་ད་དཔེར་ན་ད་ང་ཚོ་ད་དེ་གི་གནས་ཚུལ་དེ་ག་ཚོད་བདེན་པ་མེད་ད་ཧ་མ་གོ་སོང་ཙང་ཡིན་ན་ད་གང་ལྟར་མདང་དགོང་དེ་ནས་ལྟ་ཡི་སྐབས་སུ་ཕ་གི་ཕྱོགས་ལ་གང་ལྟར་ད་ཡུཀ་རེན་གྱི་ས་ཁུལ་ཚོ་ར་ཡང་མ་ནས་ཡུཀ་རེན་གྱི་གྲོང་གསེབ་ཕལ་ཆེར་12་ཙམ་ད་ར་ཤི་ཡའི་དམག་མི་ངོས་ནས་ཟ་ཚར་ཤག་ར་བ། འོ་དེ་ལ་ལྟ་ཡི་སྐབས་སུ་རྦད་དེ་ད་གང་ལྟར་ད་ཁ་ལོ་ད་ད་ལོ་2024་འགོ་བཙུགས་པ་ནས་བཟུང་བྱས་གང་ལྟར་ད་ར་ཤི་ཡའི་དམག་མི་ངོས་ནས་ཡུཀ་རེན་ས་ཆ་མང་ཤོས་དེ་གང་ལྟར་ད་དེང་སང་ཉི་མ་ལྔ་དྲུག་ནང་ཟ་སོང་བ་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་ཟེར་ལ་ཕར་གང་ལྟར་ད་གནས་སྟངས་ཞེ་པོ་ཛ་དྲག་པོ་ཡང་མ་གང་ལྟར་ཕར་ན་འགྱུར་བ་དེ་ཞེ་པོ་ཞིག་གང་ལྟར་ད་རྦད་དེ་ཞེད་སྣང་ཚ་བོ་འདྲ་གང་ལྟར་ཅིག་ཆགས་བྱས་རེད་བ། འོ་དེ་འདྲ་ལ་གཞིགས་བྱས་ད་ཨ་རི་ཡུ་རོབ་ནེ་ཊོ་ཨ་ནི་ཁོང་ཚོ་ངོས་ནས་ད་གང་ལྟར་ཅིག་བྱེད་དེ་ཅིག་རྒྱ་སྐྱེད་རྒྱ་སླེབས་བྱས་རེད་བ། ད་ཡིན་ན་ཁོ་ཚོ་གི་བྱེད་ཐུབ་ཀྱི་ཡིན་མིན་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་རུ། ད་ཅིག་ད་ཁ་ལོ་ད་ང་རང་གི་ལྟ་བ་ན་གང་ལྟར་ད་ཟེར་ལ་ ཨ་རི་དང་ནེ་ཊོ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་ཕར་ཧ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་ལྟ་སྟངས་དང་དེ་གི་ལ་ཧ་ད་ཁོ་ཚོ་ཕའི་སྲིད་ཇུས་ཀྱི་རུ་བ་འོ་དེ་ལ་ཧ་ད་འགྱུར་བ་ཤུགས་ཆེ་བོ་ཞེ་པོ་ཞིག་ད་འགྲོ་གི་ཡོད། དེ་རེད་ཧ་ད་ཕའི་ད་ཅིག་འགྱུར་བ་ག་དེ་རེད་ག་ད་ཕའི་ད་ཅིག་ཁ་ལོ་ད་ཅིག་རྟགས་མཚན་འདྲ་བོ་ཞིག་ག་ད་ཤུགས་ཆེ་བོ་ཞིག་ག་ད་ཅིག་ཡོང་གི་འདུག་ཨ་ནི་ད་དེ་གི་རྟགས་མཚན་ཡོང་སྟངས་ད་དཔེར་ན་ད་ང་ཚོ་ཁ་ས་དེ་ད་དང་པོ་དེ་ལ་ད་ཁ་སང་དང་ཚོ་དེ་ཧྥ་རན་སི་སྲིད་འཛིན་དེ་ད་མེག་རོན་གྱི་ངོས་ནས་ད་མཐའ་མ་འུ་ཐུག་ན་ཧྥ་རན་སི་དམག་མི་ཡུ་རོབ་ཀྱི་དམག་མི་ཚོ་ལ་ཕར་ཡུཀ་རེན་ལ་བཏང་གི་ཡིན་ཟེར་ག་ད་སྐད་ཆ་གལ་ཆེ་བོ་ཞིག་ག་ད་ཅིག་བཤད་སོང་། ཨ་ནི་དེའི་སྐད་ཆ་དེ་བཤད་ཚར་རེད་རྗེས་ད་ག་རང་ལ་ཨ་ནི་དབྱིན་ཇི་གི་དེར་ཕྱི་སྲིད་བཀའ་བློན་གྱི་ངོས་ནས། ད་མཐའ་མ་ད་གང་ལྟར་ཡུཀ་རེན་ངོས་ནས་དེར་དབྱིན་ཇི་གིས་བཏང་རྒྱུ་གི་མཚོན་ཆ་གཞན་ལ་ཚོ་བེད་སྤྱོད་བྱས་རྗེས་ར་ཤི་ཡའི་ནང་གཏོར་བ་ན་དེ་ལ་གང་ལྟར་ད་དབྱིན་ཇི་གིས་བཀག་འགོག་གང་ཡང་མེད། བཀག་འགོག་བྱས་ཚར་ལ་གང་ལྟར་དེ་ལ་ད་རྒྱབ་སྐྱོར་ཡོད་དེ་གང་ལྟར་ཕའི་སྐད་ཆ་གང་ལྟར་ད་ཏིག་གང་ལྟར་གལ་ཆེ་བོ་ཡང་ཏིག་སྐད་ཆ་གང་ལྟར་ག་ལ་ཏིག་ད་ཛ་དྲག་པོ་རུ་ཁ་སང་དོ་ད་དབྱིན་ཇི་གི་ཕྱི་སྲིད་བཀའ་བློན་ངོས་ནས་གང་ལྟར་ཅིག་བཤད་སོང་། ཨ་ནི་ད་དེ་བཤད་ཚར་རེད་རྗེས་ལ་ད་ཁ་སང་དོ་བར་ཕར་ཅིག་ང་ཚོ་དེ་སྤྱི་ཟླ་5་པའི་ད་ཚེས་ད་14་15་ཚོ་ལ་ད་ཨ་རི་གི་ཕྱི་སྲིད་དྲུང་ཆེ་ད་བྷི་ལིན་ཀིན་དེ་ཕར་ཡུཀ་རེན་ལ་གང་ལྟར་ཅིག་འགྲོ་སོང་བ། འོ་དེ་འགྲོ་བའི་སྐབས་སུ་གང་ལྟར་ཕའི་ད་ཡུཀ་རེན་དང་ད་བྷི་ལིན་ཀིན་གྱི་དེ་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལ་ད་དེ་གང་ལྟར་ད་ཨ་རི་གི་དེ་རེད་བཏང་རྒྱུ་དེ་ཕར་ད་ཨ་རི་གི་དེ་རེད་ཕར་ཡུཀ་རེན་བཏང་རྒྱུ་མཚོན་ཆ་དེ་ཚོ་ཡུཀ་རེན་གྱི་བེད་སྤྱོད་བྱས་བྱས་ཕར་ད་ར་ཤི་ཡའི་ནང་དེ་རེད་ད་གཏོར་སྐྱོན་བཏང་ཡ་ན་ཨ་ནི་དེ་ག་ལ་གང་ལྟར་ད་ཨ་རི་གི་ཞེ་དྲག་བཀག་འགོག་མེད་ཡོད་དེ་གང་ལྟར་ཕའི་རྣམ་འགྱུར་ད་ལྟ་བྷི་ལིན་ཀིན་བསྟན་སོང་། ད་སྤྱིར་བཏང་བས་དེ་དེའི་སྔོན་ལ་ད་བས་དེ་ཨ་རི་དེ་ག་ལ་བས་དེ་བཀག་འགོག་ཤུགས་ཆེ་བོ་བྱས་ཡོད་རེད་བ། ད་གང་ལྟར་བས་དེ་དཔེར་ན་དང་པོ་ཨ་རི་མཚོན་ཆ་བཏང་ཡ་ཁོ་རང་ག་ལ་བས་དེ་ཆ་རྐྱེན་གལ་ཆེ་དེ་ཕའི་ཨ་རི་བཞག་གི་ཡོད་རེད་བ། ད་ཁྱེད་ཚོ་ཡུཀ་རེན་ངོས་ནས་ཨ་ནི་ང་ཚོ་ཨ་རི་གི་བཏང་རྒྱུ་མཚོན་ཆ་དེ་བེད་སྤྱོད་བྱས་རྗེས་ཕར་ར་ཤི་ཡ་ལ་གཏོར་ཆོག་གི་མ་རེད་ད་ཟེར་བ་ནི་དེ་གཏོར་ར་ཡིན་ན་ཨ་ནི་ང་ཚོ་གས་བཏང་མཚོན་ཆ་དེ་བཏང་ཐུབ་ཀྱི་མ་རེད་ཟེར་བ། འོ་དེ་འདྲ་སོང་ད་གང་ལྟར་ད་ཆ་རྐྱེན་གལ་ཆེ་དང་པོ་དེ་གང་ལྟར་ཨ་རི་ཁེ་ཕན་ན་ཅིག་ཞེས་རོ་ནི་དེ་ཙམ་མ་ཡིན་པ་འདི་ཁ་སང་དོག་ཚོ་ཁ་ས་དེ་ད་ཡུཀ་རེན་གྱི་དེར་ད་ར་ཤི་ཡའི་ས་ཁུལ་ནང་ལ་རྒྱུ་དེ་ར་ཤི་ཡའི་སྣུམ་ཁང་སོགས་ལ་གཏོར་སྐྱོན་མང་པོ་བཏང་སྐབས་སུ་ཨ་ནི་དེའི་སྐབས་སུ་ད་ཨ་རི་གི་དེར་ཡུཀ་རེན་ལ་ད་གནོན་ཤུགས་སོགས་ལ་ཨ་ནི་རེ་སྐུལ་སོགས་ལ་ག་རེ་བྱས་ད་ག་ད་དེ་ཚོ་བྱས་ན་ཡག་པོ་མི་འདུག་དོག་དོག་ནས་ཡང་དེ་ཚོ་ག་ལ་ག་ད་ད་དེ་ཟེར་པའི་ཁ་ལོ་ད་ཅིག་དེ་ཚོ་ག་ད་ད་མཚམས་བཞག་གི་འདུག་དོག་དེར་ག་ད་ཕའི་ཁ་ལོ་ད་གནོན་ཤུགས་མང་པོ་ཞེ་པོ་ཞིག་ཁ་སང་དོག་ག་ད་ཅིག་སྤྲད་སོང་བ། འོ་དེ་སྤྲད་ཀྱི་ད་རྗེས་ནས་ད་ཁ་སང་ད་བྷི་ལིན་ཀིན་ངོས་ནས་ད་ག་ད་དེ་ཚོ་བྱས་ན་འགྲིག་གི་ཡོད་རྣམ་འགྱུར་བསྟན་གྱི་འདུག་བ། ད་རྦད་དེ་ཁ་ལོ་ད་རྦད་ཐད་ཀར་ད་དེ་བྱས་དེ་ག་ལ་རྦད་དེ་ད་དབྱིན་ཇི་གི་བཤད་པ་ནང་ད་གི་དེ་རེད། ད་རྒྱབ་སྐྱོར་ཡོད་ད་དེ་ར་གལ་ལ་ཡ་མ་རེད། དེ་ནས་ད་གང་ལྟར་མཐའ་མ་དེ་ལ་ཨ་རི་གི་མཚོན་ཆ་དེ་ཚོ་བེད་སྤྱོད་ག་འདྲ་བྱེད་མ་བྱེད་དེ་ཡུཀ་རེན་གྱི་ཐག་གཅོད་བྱེད་དང་ཨ་ནི་ཡུཀ་རེན་གྱི་ལག་པ་ན་ཡོད་པ་མ་གཏོགས་ཨ་ནི་ང་ཚོ་ཨ་རི་གི་གལ་སྟངས་འཛིན་བྱེད་ཐུབ་ཀྱི་མ་རེད་ཟེར་སྐད་ཆ་ཁ་སང་ད་བྷི་ལིན་ཀིན་བཤད་སོང་བ། འོ་དེ་གི་ཤུགས་ལ་ད་གང་ལྟར་དེ་གི་དེ་འདྲ་སྲིད་ཇུས་དེ་གི་གང་ལྟར་ད་ཕའི་ང་ཚོ་ཁ་ལོ་ད་དེ། ག་ད་ད་ཁ་ལོ་ད་ཅིག་ཐག་གཅོད་ཞིག་དང་ག་ད་ད་དེ་ག་ད་འགྱུར་བ་གལ་ཆེ་བོ་རོ་ཞིག་ག་ད་ཅིག་སླེབས་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཧྥ་རན་སི་ད་ལྟ་དབྱིན་ཇི་ཨ་རི་ཁོ་ཚོ་གསུམ་དེ་རིང་ག་ད་ད་ཕའི་སྲིད་ཁ་ལོ་ད་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ག་ལ་སྲིད་ཇུས་ཟིན་དང་ཨ་ནི་དེ་ག་ལ་ལྟ་སྟངས་ག་ལ་འགྱུར་བ་དེ་འདྲ་གལ་ཆེ་བོ་ཞིག་ག་ད་ཅིག་སླེབས་དེ་རུ། འོ་ཨ་ནི་ད་དེ་གི་ད་ལྟ་བྷི་ལིན་ཀིན་གྱི་སྐད་ཆ་དེ་རྗེས་ད་གར་ད་ད་ལྟ་མདང་དགོང་ཐོ་བ་རང་ཕར་ཅིག་ང་ཚོ་ཁ་ས་དེ་སྤྱི་ཟླ་5་པའི་ད་ལྟ་ད་ཚེས་ད་ལྟ་ད་17་18་ཚོ་ད་ད་ཨ་རི་དེ་དམག་དཔོན་གལ་ཆེ་བོ་ནི་ད་ག་ད། ད་ངས་ངེད་ལ་བཤད་པ་ནང་ལྟར་གྱི་གང་ལྟར། ད་ད་ལྟ་ཟིན་ལ་ཨ་རི་གི་དམག་མི་ཚོ་ར་ཡང་མ་ནེ་ཊོ་གི་དམག་མི་ཡུཀ་རེན་ལ་ད་མ་བཏང་རང་བཏང་རེད་ལབ། ད་དེ་རྦད་དེ་བཏང་དང་མ་བཏང་གདམ་ག་ཁོ་ར་མི་འདུག་ལབ། ད་རྦད་དེ་གང་ལྟར་ཁ་ལོ་ང་ཚོ་རྦད་དེ་ད་གལ་སྲིད་མ་བཏང་ཡིན་ན་ཨ་ནི་རྦད་དེ་ཡུཀ་རེན་ལ་ཞོ་ཕམ་ཁ་རག་ཡ་ཉེན་ཁ་ཚོ་ར་ཡང་མ་ན་ཡུཀ་རེན་ལ་ཞོ་དཀའ་ངལ་འཕྲད་གང་ལྟར་རྦད་ད་ཅིག་གནས་སྟངས་ཅིག་ཡོང་གི་ཟེར་བ། འོ་དེ་འདྲ་ལ་གཞིགས་བྱས་ད་ཡིན་གཅིག་ག་ཅིག་བཏང་དགོས་རེད་ལབ་ནས་དེ་རིང་ག་ད་ཕའི་ཁོ་རང་གི་སྐད་ཆ་གལ་ཆེ་བོ་ཞིག་ལབ་ཡོད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་ཙམ་ད་ལྟ་ཟེར་ལ་རྦད་དེ་ད་ཧན་ད་ཨ་རི་ནུབ་ཕྱོགས་རྒྱལ་ཁབ་ནེ་ཊོ་ཡུ་རོབ་ཁོ་ཚོ་གི་ནས་ད་ཕར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་ལྟ་སྟངས་དང་དེ་གི་ལ་ཧ་ད་པི་ཏིག་ཁོ་ཚོ་ཁ་ལོ་ད་རྦད་དེ་ད་དེ་འགྲེལ་བརྗོད་ཞིག་དང་ཏིག་ག་ད་ད་མཁྲེགས་རུ་འགྲོ་ཡོད་ཟེར་བ། ཡང་མ་ཏིག་ཟེར་ན་ད་ཞེད་སྣང་ཚ་རུ་འགྲོ་ཡི་འདུག་བ། ད་ཞེད་སྣང་ཚ་རུ་ལ་ཡི་སྐབས་སུ་རྡོག་རྡོག་ག་ད་ད་ཕ་ར་ཤི་ཡའི་གཞུང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཞེ་དྲག་ཁོང་ཚོ་བརྩི་གི་མི་འདུག་བ། ད་སྤྱིར་བཏང་ད་ལྟ་བར་དུ་ག་ད་ད་པུ་ཏིན་ལ་ཞེད་པའི་བཟོ་འདྲ་ཨ་ནི་པུ་ཏིན་ལ་བརྩིས་བྱས་ག་ད་ད་རྦད་དེ་ཞེ་པོ་རྦད་དེ་ཅིག་རྒྱབ་སྐྱོར་ཤུགས་ཆེ་བོ་བཟོ་འདྲ་ད་རྦད་དེ་རྒྱབ་སྐྱོར་རྦད་དེ་ཁ་ལོ་ད་ཚད་ལས་བརྒལ་བ་ད་བྱེད་ཐུབ་ཡོད་མ་རེད་བ། ད་དཔེར་ན་ད་རྒྱབ་སྐྱོར་བྱས་ག་ད་རྗེས་ལུས་མང་པོ་ཐེབས་ད་ཐུག་ས་ཚོ་རྒྱུ་རྐྱེན་ད་ག་རང་རེད་བ། ད་ད་པུ་ཏིན་ལ་ཞེད་ཀྱི་ཡོད་བཟོ་འདྲ་ཨ་ནི་པུ་ཏིན་ལ་བསམ་བློ་བཏང་བྱས་རྦད་དེ་ད་ཅིག་རྒྱབ་སྐྱོར་དེ་ཚད་མཐོ་བོ་ཅིག་བྱས་ན་དེ་ག་རྒྱབ་སྐྱོར་དེ་ཞེ་པོ་རྗེས་ལུས་ཐེབས་འགྲོ་བཟོ་འདྲ་ཨ་ནི་ཞེ་པོ་ཞིག་ད་དེ་ཚད་ལ་དཔེ་ཡོད་ག་ད་ཅིག་བྱེད་ཐུབ་ཡོད་མ་རེད་བ། ད་ཡིན་ན་ད་ད་ལྟ་ཟིན་ལ་ད་དེ་འདྲ་མ་ཡིན་པ་དེ་ལས་ལྡོག་ཏུ་ད་རྦད་དེ་ཕའི་སྐད་ཆ་བཤད་སྟངས་ཨ་ནི་ཕའི་ག་ད་རྣམ་འགྱུར་དེ་ད་ཚང་མ་ག་ད་ཛ་དྲག་པོ་ད་ཏིག་ཟིན་ད་ཞེད་སྣང་ཚ་བོ་ཞིག་ལ་ག་ད་ཅིག་སླེབས་འདུག་བ། འོ་དེ་ཚོ་ཚང་མ་ང་ཚོ་ཕའི་ཅིག་ཕྱོགས་བསྡོམས་སུ་རྒྱག་དེ་ཚོ་ཚང་མ་ཡང་སྡོམ་ཚིག་རྒྱག་འོ་ན་རྒྱ་རྒྱ་རྒྱ་སང་ཉིན་གནངས་སོ། ད་ཨ་རི་ནེ་ཊོ་ཁོ་ཚོའི་ངོས་ནས་ཅིག་བྱེད་ག་ད་ཕའི་ད་ཁ་ལོ་ད་ཅིག་རེ་བ་ཞེ་པོ་ཞིག་ག་ད་ཡོད་པའི་བཟོ་འདྲ་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་ཡིན་པས་ན་ང་ཚོ་ཁ་ས་ད་ད་དེ་ད་ད་ཡུཀ་རེན་གྱི་འདིར་ད་ཕའི་ ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་སྣུམ་ཁང་ལ་གཏོར་སྐྱོན་བཏང་ཡ་ཟེར་བ། ཨ་ནི་སྣུམ་ཁང་ཙམ་མ་ཡིན་པ་དེ་རེད། ད་ར་ཤི་ཡའི་སྤྱིར་བཏང་དེ་ར་ང་ཚོ་ཚོང་གི་ལྟེ་གནས་གང་ལྟར་གལ་ཆེ་བ་འོ་དེ་ཚོ་ལ་གཏོར་སྐྱོན་བཏང་ཡ་ཚོ་གང་ལ་ཨ་རི་ཁ་ཐུག་ངོས་ནས་རྩ་བ་ཉིད་ནས་འགོག་རྐྱེན་བཟོ་ཡ་མ་ལབ། ད་དཔེར་ན་ཁ་སང་དོ་དེ་རེད། དམག་སྒང་ལ་ཉམས་ཞིབ་བྱེད་སྐད་ཆ་ད་རང་ཤེས་ཡོད་རེད། དེ་འགོག་རྐྱེན་བཟོས་པ་ན་ཨ་ནི་དེ་གི་གྱོང་དེ་ཡུཀ་རེན་དང་ཨ་རི་ལས་མ་གཏོགས་ཕར་ར་ཤི་ཡ་ལ་ག་ཡ་གྱོང་དེ་རག་ག་ཡ་མ་ཟེར་བ། འོ་དེ་ལས་ལྡོག་སྟེ་དེའི་སྒང་ལ་རྒྱབ་སྐྱོར་བྱེད་དགོས་རེད་ད་ལབ་ནས་དེ་ཁ་སང་དོ་སྐད་ཆ་སླེབས་རེད། ད་དེ་ཡང་སྤྱིར་བཏང་ང་ཚོ་ཁ་ས་དེ་ད་ལྟ་ཡུཀ་རེན་གྱི་དེར་ད་ར་ཤི་ཡའི་ས་ཁུལ་སྣུམ་ཁང་ལ་གཏོར་སྐྱོན་བཏང་ཡ་དེ་སྒང་ལ་ད་ལྟ་ཨ་རི་གི་འགོག་རྐྱེན་བྱེད་ཀྱི་ད་གང་ལྟར་རྒྱུ་མཚན་གལ་ཆེ་གཉིས་འདྲ་ཡོད་རེད། ད་རྒྱུ་མཚན་དང་པོ་དེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཞེ་པོ་ཅིག་ཚབས་ཆེ་རུ་འགྲོ་ཡ་ཟེར་བ། ཨ་ནི་ཞེ་པོ་ཅིག་ད་ཛ་དྲག་རུ་འགྲོ་ཡ་དེ་ག་ད་ཉེན་ཁ་ཅིག་ལ་གཞིགས་བྱས་ཨ་ནི་ཨ་རི་གིས་ནས་ཡུཀ་རེན་བཀག་ཡ་མཚམས་ལ་ཞིག་བཏང་གི་རེད་བ། ཨ་ནི་དེ་ཡིན་ད་ང་ཚོ་རྒྱུ་མཚན་གལ་ཆེ་བ་གཉིས་པ་དེ་ཨ་ནི་ར་ཤི་ཡའི་སྣུམ་ཁང་ལ་གཏོར་སྐྱོན་མང་པོ་བཏང་སོང་ར། ར་ཤི་ཡའི་སྣུམ་ཁང་ལ་གང་ལྟར་ཕར་དཀའ་ངལ་མང་པོ་སྤྲད་ཡོད་ན་ཨ་ནི་དེ་གི་འཁྲིས་ནས་འཛམ་གླིང་རྒྱལ་སྤྱི་ཁོ་རང་ག་ད་སྣུམ་གྱི་གོང་ཚད་དེ་ཞེ་པོ་འཕར་ཡ་སོང་ར། ཨ་ནི་སྣུམ་གྱི་ག་ད་ཕར་ད་ང་ཚོ་ཅིག་ད་ཚད་གཞི་རེད་བ། འོ་དེ་ལ་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་འཕྲད་ཉེན་ཁ་ཅིག་ལ་གཞིགས་བྱས་ཨ་ནི་ཨ་རི་གིས་ནས་ད་ཡུཀ་རེན་ཕར་ར་ཤི་ཡར་གཏོར་བའི་དེ་ལ་གང་ལྟར་བཀག་འགོག་བྱས་སོང་ར། ཨ་ནི་དེ་ལ་གང་ལྟར་ཕར་ཅིག་ད་ཚོད་འཛིན་བྱེད་ཐབས་ཀྱི་ཐབས་ཤེས་འདྲ་བོ་ཅིག་གང་ལྟར་ཅིག་བྱས་རོ། ད་དེ་འདྲ་བྱས་ནས་ད་ཁ་སང་ད་དམག་སྒང་ལ་ཉམས་ཞིབ་བྱས་ནས་ཨ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ནས་སྐད་ཆ་ག་རེ་བྱས་ད་གང་ལྟར་ཨ་རི་གི་དེར་རྒྱུ་མཚན་སྤྲད་པ་ནང་ལྟར་གྱི་བ་དེ་ནས་དེ་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཛ་དྲག་རུ་གས་འགྲོ་ཡ་ཡོད་མ་རེད་ཟེར་བ་ནི་དེ་ལས་ལྡོག་སྟེ་ཁ་ས་དེ་ད་ཨ་རི་གི་བསམ་པ་ནང་ལྟར་གྱི་ད་ལྟ་ར་ཤི་ཡའི་སྣུམ་ཁང་ལ་གཏོར་སྐྱོན་བཏང་རྗེས་འཛམ་གླིང་རྒྱལ་སྤྱི་གི་སྣུམ་གྱི་གོང་ཚད་དེ་ཞེ་པོ་དེར་གང་ལྟར་འཕར་ཐུབ་པའི་དེར་གས་ཡོད་མ་རེད་ཟེར་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་དེ་འདྲ་གི་རྒྱུ་མཚན་གཉིས་ལ་སེམས་ཁྲལ་དང་སེམས་འཚབ་བྱས་རྗེས་ཡུཀ་རེན་རྩ་བ་ཉིད་ནས་བཀག་ག་ཡོད་མ་རེད་ཟེར། ཨ་ནི་དེ་ལས་ལྡོག་སྟེ་ག་ད་དེ་གཏོར་སྐྱོན་བཏང་དེ་ག་ལ་ད་རྒྱབ་སྐྱོར་བྱེད་རོགས་ཟེར་བ་ནི་ད་དེ་རྒྱབ་སྐྱོར་བྱེད་ཀྱི་རྒྱུ་མཚན་དེ། ད་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཡུ་རོབ་ཀྱི་ནས་ཕར་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ག་ཚོད་བཏང་ཡ་རེད་བ། དེ་ན་དེ་གི་དཔལ་འབྱོར་ཉེས་པ་དེ་གང་ལྟར་ར་ཤི་ཡ་ལ་ཤུགས་རྐྱེན་སྤྲད་ཡོད་མེད་ཟེར་བ། ཡང་མ་ཐག་ཁོ་ཚོ་ཕར་དཀའ་ངལ་ཞེ་པོ་ཞིག་གང་ལྟར་ཅིག་སྤྲད་ཐུབ་མི་འདུག་ཨ། འོ་དེ་འདྲ་སོང་ཙང་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་གི་དཔལ་འབྱོར་ཉེས་པ་བཏང་ང་དེ་ལས་ད་ལྟ་ཡུཀ་རེན་གྱི་ར་ཤི་ཡ་སྣུམ་ཁང་དང་དེ་ལ་དཀའ་ངལ་སྤྲད་དེ་གི་ཤུགས་རྐྱེན། ར་ཤི་ཡ་ལ་ཕར་ཤུགས་རྐྱེན་མང་སྤྲད་ཟེར་བ། ཡང་མ་ན་ཕར་རྦད་དེ་དཀའ་ངལ་དེ་མང་ང་སྤྲད་ཟེར་བ། འོ་དེ་འདྲ་ལ་གཞིགས་བྱས། གཏོར་སྐྱོན་དང་རྒྱབ་སྐྱོར་བྱེད་དགོས་རེད་ལ་དེ་ག་ད་ཕེ་ད་ཁ་སང་དང་ཅིག་བསམ་ཚུལ་གང་ལྟར་ཅིག་ལས་རེད་བ། འོ་དེ་ལས་བ་ནང་དེ་ད་གང་ལྟར་ཨ་རི་ཁ་ནས་དེ་རེད་ད་གཏོར་སྐྱོན་བཏང་ག་ལ་དེ་འགྱུར་བ་བཏང་ཟེར་བ། ཡང་མ་དེ་གང་ལ་དེ་གང་ལྟར་ཕེ་ད་ཁོང་ཚོ་བསམ་བློ་གཉིས་པ་ཞིག་བཏང་གི་ཡོད་དེ་རེད། ད་གནས་ཚུལ་དེ་སོང་ད་དེ་བསམ་བློ་གཉིས་པ་བཏང་གི་ཡོད་བ། ད་ཁ་སང་དང་དེ་ཁ་སང་དང་ཚོ་བྷི་ལིན་ཀེན་གྱི་སྐད་ཆ་ད་རང་བཤད་ཡོད་དོ། ད་གང་ལྟར་ད་ཐ་མ་དེ་ལ་གང་ལྟར་ཡུཀ་རེན་གྱི་དེ་པ་རེད། ད་ཡུཀ་རེན་ཁོ་རང་ཚོ་ག་རེ་བྱེད་མེད་དེ་ཁོ་རང་ཚོ་ལག་པ་ན་ཡར་ལའི་སྐབས་སུ་ཏིག་འགྱུར་བ་འགྲོ་རྒྱུ་རེད་དོ་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟ་དེ་ལ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ཚང་མ་ང་ན་ཏིག་ད་གང་ལྟར། སྲིད་སྤྱིའི་སྟེང་སུ་ལོགས་ཀ་ཅིག་ཁུར་གི་ཡོད་དེ་རེད། གང་ལྟར་པའི་གནས་སྟངས་ཅིག་གང་ལྟར་ཅིག་ཡོང་ཟེར་བ་ནི་དེ་ཙམ་མ་ཡིན་པར་ང་ཚོ་ག་ཟེར་ད་ལྟ་དེ་ད་ལྟ་ཡུཀ་རེན་གྱི་ངོས་ནས་ར་ཤི་ཡའི་སྣུམ་ཁང་ལ་གཏོར་སྐྱོན་བཏང་ནས་ག་ལ་རྒྱབ་སྐྱོར་བྱེད་འོས་ལ་ནི་དེ་གི་བསམ་ཚུལ་ལས་ཙམ་མ་ཡིན་པ་ཨ་ནི་དེ་རྣམས་ད་རུང་ད་ལྟ་བསམ་ཚུལ་གལ་ཆེ་བོ་ཞིག་ད་ལྟ་ཁ་སང་དུ་ད་ཧྥ་རན་སི་སྲིད་འཛིན་ད་ལྟ་མེག་རོན་གྱི་ངོས་ནས་དེ་རེད་ད། མཐའ་མ་འུ་ཐུག་ན་ཧྥ་རན་སི་དམག་མི་ཚོར་ཡང་མ་ཡུ་རོབ་ཀྱི་དམག་མི་ཚོར་ཕར་ད་ཡུཀ་རེན་ལ་བཏང་གི་ཡིན་ན་དེ་རིང་སྐད་ཆ་ཅིག་བཤད་ཡོད་སྐབས་སུ་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་གི་ད་ང་ཚོ་རྒྱལ་ཁབ་མང་པོ་ཡང་མ་ད་ང་ཚོ་ཁ་ས་དེ་ཨ་རི་དང་དབྱིན་ཇི་ཚོ་ངོས་ནས་བྱས་ཏེ་དེ་ལ་གང་ལྟར་ད་ཅིག་ངོ་རྒོལ་ཡོད་པའི་བཟོ་འདྲ་ཡང་མ་དེ་ལ་གང་ལྟར་ད་རྒྱབ་སྐྱོར་མེད་རྣམ་འགྱུར་མང་པོ་ཞེ་པོ་ཞིག་གང་ལྟར་ཞིག་བསྟན་རོགས། འོ་དེ་བསྟན་པའི་སྐབས་སུ་ཡང་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཨ་ནི་དེ་རེད་ད་ང་ཚོ་དམག་ཤེད་ལ་ཉམས་ཞིབ་བྱེད་མཁན་ཁ་ཤས་ངོས་ནས་མེག་རོན་གྱི་བཤད་རྒྱུ་དེ། ཕངས་སང་འགྲིག་རེད་ལབ་རེད་བ། འདི་འགྲིག་ཡ་ཙམ་མ་ཡིན་པ། ད་ད་ལྟ་དེ་མེག་རོན་གྱི་བཤད་སྟངས་དང་བྱས་ཏེ་དམག་མི་བཏང་ཡ་ལ་ཡིན་གཅིག་ག་ཅིག་ད་དམག་ས་ནང་ལ་གས་བཏང་གས་དེ་ལ་གས་ཡ་མ་རེད། ད་ས་ནི་དེ་ལས་ལྡོག་དེ་ད་ད་ཛེ་ལན་སི་ཀི་གི་རེ་བ་རྒྱག་པ་ནང་ད་གི་ཡུཀ་རེན་གྱི་དམག་མི་ཚོ་ལ་སྦྱོང་བརྡར་སྤྲད་ག་བཏང་དགོས་ལབ་རེད་བ། འོ་དེ་བཤད་བ་ད་དེ་དམག་ཁ་ད་དེ་གནས་ཚུལ་དབྱེ་ཞིབ་པ་དེ་ད་ད་ཁ་སང་དང་ད་ད་མེག་རོན་སྐད་ཆ་བཤད་ས་དེ་ཁ་ད་ཁོ་ཚོའི་བསམ་ཚུལ་དེ་ལས་རེད་བ། འོ་དེ་བསམ་ཚུལ་སླེབས་པ་ནང་ད་གི་ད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 ེ་ལ་ཡུཀ་རེན་ངོས་ནས་དེ་འདྲའི་རེ་སྐུལ་རྒྱག་རེད། རེ་སྐུལ་རྒྱག་མ་རེ་སྐུལ་རྒྱག་ག་ཙམ་མ་ཡིན་པ་ད་དེ་འདྲ་བཏང་དགོས་འདུག་ལ་འདི་རེད། ཁ་ད་པའི་བསམ་ཚུལ་དང་ད་ལྟའི་ཆར་དམག་དཔོན་དེར་གང་ལྟར་སྟེང་དུ་བ་འོ་ཚུལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་འདི་ལ་ར་ཤི་ཡ་ཡུཀ་རེན་གྱི་དམག་འདི་སྒང་ལ་ཨ་རི་ཡུ་རོབ་ནུབ་ཕྱོགས་རྒྱལ་ཁབ་ནེ་ཊོ་གི་ཏིས་ད་འགྱུར་བ་ཏིས་ག་ལ་ཁོ་ཚོའི་ལྟ་སྟངས་ཏིས་འགྱུར་བ་འགྲོ་གི་ཡོད་ཟེར་གང་ལྟར་བའི་གནས་སྟངས་འདྲ་བོ་ཅིག་ཡོང་དེ། དེ་ཕྱི་ད་དེའི་མང་ཚོགས་ཡང་ཏིས་ད་ལྟ་གནས་ཚུལ་གལ་ཆེ་བ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ད། ད་ཁ་སང་དུ་ནི་འགོ་ཚུགས་བྱས་ན་ད་ར་ཤི་ཡའི་ངོས་འདིར་ད་ཡུཀ་རེན་བྱང་ཤར་དང་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་ཡིན་པ་ད་ཧར་ཀིབ་ཕྱོགས་ནས་ཤུགས་ཆེ་བོ་ཞེ་པོ་བྱས་ན་ད་ཅིག་འཛིང་ངེ་འགོ་ཚུགས་བ། འོ་དེ་འགོ་བཙུགས་ཚར་རིང་དེར་ད་མི་མང་པོ་ཞེ་པོ་ཞིག་ངོས་ནས་ད་མི་མང་པོ་ཞེ་པོ་ཞིག་ད་དེ་འདྲའི་དོགས་འདྲི་བཟོ་ར་ཡང་མ་ཏིས་ང་ཚོ་ཁ་ལོ་ད་དྲི་བ་གལ་ཆེ་བོ་ཞིག་ག་རེ་ལས་ད་དེ་ད་ར་ཤི་ཡའི་ངོས་ནས་གང་ལྟར་ཕེན་དང་དེ་རེད་ད་གློ་བུར་དེ་རིང་བཙན་འཛུལ་དེ་ག་རེ་བྱས་རེད་ཟེར་བ་ནི་དེ་བཙན་འཛུལ་བྱེད་ཀྱི་རྒྱབ་ལོགས་ལ་ཁོང་ཚོ་གི་འཆར་གཞི་ག་རེ་བཏིང་ཡ་ཟེར། དཔེར་ན་དེ་ཁོང་ཚོ་གི་འཆར་གཞི་དེ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་ཡིན་པ་ད་ཧར་ཀིབ་ཟེར་རེད་དང་མ་རེད་ལབ་མཁན་ག་ད་དེ་དྲི་བ་མང་པོ་ཞེ་པོ་ཞིག་ག་ད་ཅིག་ད་ག་ད་ཁ་སང་དེ་རིང་ག་ད་ཅིག་སླེབས་རེད་བ། འོ་དེའི་དྲི་བ་དེ་ལ་ད་མདང་དགོང་ཕལ་ཆེར་ད་སྤྱི་ཟླ་5་པའི་ད་ཚེས་17་གྱི་ཉིན་དེ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་དེ་ད་ག་ད་ལན་ཅིག་ག་ད་ཅིག་བརྒྱབ་ཤག་འོ། ཨ་ནི་དེ་གི་དེ་ལན་དང་ད་པུ་ཏིན་དེ་སྐབས་སུ་ད་པུ་ཏིན་ཁོ་རང་ཕར་རྒྱ་ནག་ནང་ལ་ཡར་བ་འོ་ད་སོང་ཨ་ནི་ད་པུ་ཏིན་གི་ལན་དེ་ག་རེ་རྒྱག་ས་དེ་གང་ད། ད་ལྟ་ཚེ་ལ་ཨ་ནི་ར་ཤི་ཡ་དེར་ཡུཀ་རེན་བྱང་ཤར་དང་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་ཡོད་ད་ཧར་ཀིབ་ཚུ་ནང་ད་ཅིག་འཛིང་ངེས་འདུག་བ། འོ་དེ་འཛིང་ངེས་ག་ད་དམིགས་ཡུལ་གཙོ་བོ་དེ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ཟེར་ཡ་ཞིག་རྩ་བ་ཉིད་འཛིང་གི་ཁོ་རང་མེད་ཟེར་བ་ནི་དེ་ཙམ་མ་ཡིན་པ་ག་ད་དེ་གི་འཛིང་ངེས་དེ་རེད་ད། ཁ་ལོ་ད་དེ་འཛིང་ངེས་ན་དེ་ག་ད་དེ་འདྲ་ཧར་ཀིབ་ཟེར་འཆར་གཞི་དེ་རེད་གལ་མེད་ཟེར་ག་ད་ཁོ་རང་པས་སྐད་ཆ་བཤད་ར་བ་ནི་དེ་བཤད་ཙམ་མ་ཡིན་པ་ཨ་ནི་དེ་བཤད་དེ་ག་ད་པས་འཛིང་གི་དམིགས་ཡུལ་གཙོ་བོ་དེ། ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཡིན་ད་རེད་དང་ཡིན་ན་རེད་ག་ད་ཡང་མ་རེད་གང་ལྟར་ཁ་སང་དང་གང་ལྟར་ཡུཀ་རེན་གྱི་འདིར་ད་ར་ཤི་ཡའི་ས་ཁུལ་མང་པོ་ནང་གཏོར་སྐྱོན་བཏང་ཡོད་ཟེར་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་འདིར་ས་མཚམས་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་ས་ཁུལ་དང་ད་གཏོར་སྐྱོན་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བཏང་ཡོད་ཟེར་བ། འོ་དེ་གཏོར་སྐྱོན་ཚོ་བཀག་ཡ་ཟེར་བ། ཨ་ནི་དེ་གཏོར་སྐྱོན་ཚོ་གང་ལྟར་མ་ཡོང་བའི་ཆེད་དུ་ཨ་ནི་ཕི་ནང་ད་གང་ལྟར་ཤུགས་ཆེ་བོ་དང་ད་འཛིང་ངེས་དེ་འགོ་བཙུགས་པ་རེད་ལ་འདིར་གང་ལྟར་ཕེབས་འགྲེལ་བཤད་ཅིག་གང་ལྟར་པུ་ཏིན་ངོས་ནས་ཅིག་རྒྱག་འདུག་ཨོ། ཨ་ནི་ཕི་ནང་ད་དེ་འདྲའི་ཤུགས་ཆེ་འཛིང་ངེས་ག་ནས་ད་དམིགས་ཡུལ་དེ་ཏོག་ཙམ་ད་ཕི་ནང་ད་དེ་འདྲའི་ས་མཚམས་ཀྱི་བཟོ་འདྲ་བཟོ་ཡ་ཡང་ག་ད་ཕི་ནང་ཏིག་གང་དུ་ཁ་ལོ་ད་དེ་འདྲའི་ཨིན་ཇི་ག་དང་ད་གང་ཚོ་གེབ་ལ་འོ་ར་ག་ད་ཕི་ནང་ཏིག་ད་གང་ད་ཧེ་བག་ཚོ་ཤུགས་ཆེ་ཅིག་ད་ཅིག་བཟོ་ཡ་ར་བ་ནི་དེ་བཟོ་ཚར་རྗེས་ནི་ཨ་ནི་ཡུཀ་རེན་ག་ནས་དེ་འདྲ་ད་གཏོར་སྐྱོན་བཏང་མ་ཐུབ་ཡ་བཟོ་ར་ཡང་མ་ནི་ཡུཀ་རེན་ག་ནས་དེ་འདྲ་ད་ར་ཤི་ཡ་ས་ཁུལ་དུ་ད་དཀའ་ངལ་མ་སྤྲད་ཆེད་དུ་ཨ་ནི་དེ་འདྲའི་ག་ད་ཕེ་ད་ཅིག་འཛིང་ང་འདྲ་བོ་རེད་ལ་དེ་ག་ད་ཕེ་ད་ཅིག་འགྲེལ་བཤད་ཅིག་ག་ད་པུ་ཏིན་ངོས་ནས་ཅིག་རྒྱག་གི་འདུག་ར། ད་ཡིན་ན་དེ་གི་འགྲེལ་བཤད་དེ་ག་ཚོད་བདེན་པ་ཡིན་ད་ཡང་དེ་ག་ཚོད་ད་ཕེ་ཡང་ཏག་ཏག་ཡིན་མིན་དེ་ད་གསལ་བོ་ཞིག་ཡ་མ་ད་དེ་གར་སང་ཚོ་དེ་ད་གར་ས་དེ་ཡུཀ་རེན་བྱང་ཤར་ཕྱོགས་ནས་འཛིང་ངེས་ཀྱི་འཆར་གཞི་ངོ་མ་དང་དམིགས་ཡུལ་ངོ་མ་དེ་པུ་ཏིན་གྱིས་ག་བ་ཤེས་ཀྱི་རེད། དེ་བཤད་ན་ད་ཆོ་མི་སྐྱོར་བ་ག་ད་ཆ་ར་བ། འོ་དེ་འདྲ་སོང་ཙང་། ད་པུ་ཏིན་གྱིས་བཤད་པ་ནང་ལྟར་གྱི་ད་གང་ཚོ་ཁ་ཚ་དེ་ཧར་ཀིབ་ཟེར་མིན་པའི་དེ་འདྲའི་གནས་སྟངས་དེ་འདྲ་གི་ད་ཕེ་གཏན་འཁེལ་དེ་གལ་ཡ་མ་ནི་དེ་ལས་ལྡོག་སྟེ་རྒྱ་རྒྱ་ཁོ་ཚོ་གི་ད་འཆར་གཞི་ནང་ལ་ཧར་ཀིབ་ཟེར་གི་དེ་ཉེན་ཁ་མང་ཡོད་དེ་གཏན་འཁེལ་ཡོད་རེད། ད་ང་རང་གི་ལྟ་ན་གང་ལྟར་པུ་ཏིན་དེ་འདྲ་ལབ་ཀ་ཕྱིན་མ་གཏོགས་རྒྱ་རྒྱ་གང་ལྟར་ད་གྲོང་ཁྱེར་ཧར་ཀིབ་ལ་གང་ལྟར་ད་ཁོ་ཚོ་མིག་ཞིག་སྡིར་གི་མེད་རེད་བསམ། དེ་འདྲ་གང་ལྟར་ཕེ་ད་ཅིག་ལྟ་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་ང་ཚོ་ཡང་ཏིག་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་དེ་འདྲ་ཁ་ས་དེ་ད་གང་ལྟར་ཁ་སང་ད་སྤྱི་ཟླ་5་པའི་ནང་ཚེས་12 13་དེར་12 11 12་དེར་འགོ་ཚུགས་བྱས་ན་ད་ར་ཤི་ཡ་དེར་གྲོང་དེ་ད་ཡུཀ་རེན་བྱང་ཤར་དང་དེ་ཡུཀ་རེན་གྲོང་ཁྱེར་ཧར་ཀིབ་ཏུ་ནང་ད་ཕེ་དེ་ཤུགས་ཆེ་བོ་ཞེ་པོ་ཞིག་ད་འཛིང་ངེས་ཅིག་འགོ་ཚུགས་རོགས། འོ་དེ་འགོ་བཙུགས་པ་ལ་གཞིགས་བྱས་ད་ད་ཡུཀ་རེན་གྱིས་དེར་ད་ཕར་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་ཟེར་བ། ར་ཤི་ཡའི་ས་ཁུལ་ནང་ག་ད་དཀའ་ངལ་སྤྲད་ན་ཕེ་དེ་ཁོང་ཚོ་ཏིག་ད་ཛ་དྲག་རུ་འགྲོ་ཞིག་གང་ལྟར་ཅིག་བཏང་ཞོར་ད་དེ་ཛ་དྲག་ཏུ་ད་ཕལ་ཆེར་ད་ད་དགོང་དེ་དང་ཚོ་སྤྱི་ཟླ་5་པའི་ད་ཚེས་17་ཚོ་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་འདི་ད་གང་ལྟར་ར་ཤི་ཡའི་ས་ཁུལ་འདྲ་མི་འདྲ་ནང་གང་ལྟར་གཏོར་སྐྱོན་ཤུགས་ཆེ་བཏང་དེ་ཡང་ཕེ་གནས་ཚུལ་ཅིག་དེ་འདུག་ཨོ། ད་དེ་ཡང་ཕེ་ང་ཚོ་ད་ག་རེ་ཟ་དེ་ད་ར་ཤི་ཡ་དང་ཡུཀ་རེན་གྱི་ས་མཚམས་ནང་ལ་ཡོད་དེ་ར་ཤི་ཡའི་ས་ཁུལ་དེ་ད་བེལ་གོ་རོ་ཅིག་བེལ་གོ་རོ་ལབ་མཁན་དེ་ཅིག་རེད། ཨ་ནི་དེ་རྒྱབ་ཏུ་ང་ཚོ་ག་རེ་ཟ་དེ་ད་སྔོན་མ་ད་2014་ལ་ད་ལྟ་ར་ཤི་ཡའི་ངོས་ནས་ས་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ། ཨ་ནི་ཁི་རི་མི་ཡའི་འགྲམ་སུ་ལ་ཡོད་རྒྱུ་དེ་རེད། ད་ང་ཚོ་སི་ཝ་སི་ཏོ་པོ་ལ་སི་ཝ་སི་ཏོ་ལབ་མཁན་དེ་གྲུ་ཁ་ཡོད་རེད་བ། ཨ་ནི་དེ་མཉམ་དུ་ད་ཕལ་ཆེར་ད་ག་རེ་ཟ་དེ་ད་ཁི་རི་མི་ཡ་དང་ར་ཤི་ཡའི་སྐམ་ས་ཆེན་པོ་གཉིས་བར་ལ་ཐིག་ཐུབ་མཁན་དེ་གང་ལྟར་ད་ཟམ་པ་ཆེ་བ་རེད་བ། འོ་དེ་ཚོ་འགྲམ་ལ་ཡོད་རྒྱུ་གང་ལྟར་ད་ས་ཁུལ་མང་པོ་ནང་ལ་ད་དགོང་ད་ཡུཀ་རེན་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བཏང་ཤར་བ། ད་དེ་གི་གཏོར་སྐྱོན་དེ་ནང་ལ་ད་གང་ལྟར་ད་སྣུམ་ཁང་ཁ་ཤས་ལ་གང་ལྟར་ཕར་དཀའ་ངལ་སྤྲད་དེ་རེད། ད་གནས་ཚུལ་ཅིག་ཐོན་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ལ་ཡུཀ་རེན་གྱིས་ནས་ད་གང་ལྟར་ར་ཤི་ཡའི་ནུས་པ་དེ་ཚུར་བ་དེ་ཕྱོགས་གཅིག་ལ་སྤུངས་མ་ཐུབ་པའི་ཆེད་དུ་ཡང་མ་ནུས་པ་དེ་བ་ད་ཏིག་ཙམ་ད་ཆུང་རུ་བཏང་ཡ་ཆེད་དུ་གང་ལྟར་ད་ཕར་ཁོང་ཚོ་ལ་ཏིག་དཀའ་ངལ་སྤྲད་སོང་བ། ཡང་མ་ད་ཕར་ཁོང་ཚོ་ལ་ཏིག་ཙམ་ད་བ་དེ་ཁ་ལོ་ཡང་ཏིག་གཏོར་སྐྱོན་ཤུགས་ཆེ་རུ་བཏང་ཡ་ད་ཅིག་ཆགས་ད། དེ་ཆ་ད་དེ་མིན་དེ་རྒྱབ་ཡོང་དུ་ག་ཚད་ད་མཐའ་མ་ལ་ངས་གནས་ཚུལ་གཅིག་ལྷག་བྱ་རོགས། ད་དེ་ག་རེ་ཟེར་ན་ད་མདང་དགོང་ད་ཛེ་ལན་སི་ཀི་ཡིན་དེ་རེད། ད་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་ཚོ་ལ་གང་ལྟར་ད་དེ་མཚོན་ཆ་མང་པོ་ཞིག་བཏང་གི་ཟེར་བ། ཡང་མ་དེ་ག་ད་དམག་མི་བཏང་གི་དེ་རེ་སྐུལ་རོགས་གང་ལྟར་ཁོ་རང་ཅིག་ཞུས་བྱ་རོགས། འོ་དེ་རེ་སྐུལ་ཞུ་བ་དེ་གི་མཉམ་དུ་ད་ཛེ་ལན་སི་ཀི་ཡིན་དེ་རེད། ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ལ་གང་ལྟར་ཏིག་ད་སྐྱོན་བརྗོད་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བྱས་བྱ་རོགས། ཨ་ནི་དེ་གི་སྐྱོན་བརྗོད་དེ་ག་རེ་བྱས་ད་དེ་གང་ལྟར། ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཡུཀ་རེན་ལ་ཕམ་ཁ་རག་ཟེར་བ། ཨ་ནི་ཡུཀ་རེན་ལ་ད་དཀའ་ངལ་འཕྲད་ཀྱི་ཐུག་ས་གཙོ་བོ་ཞིག་ནུབ་ཕྱོགས་རྒྱལ་ཁབ་ཀྱི་ནས་ག་ད་འཇོན་གྱི་མེད་ཟེར་བ། ཡང་མིན་ན་ཁོང་ཚོ་ཡི་ག་ད་དུས་ཚོད་ལ་སྤེལ་བའི་ཐག་གཅོད་བྱེད་ཐུབ་ཀྱི་མི་འདུག་ལབ་རེད་བ། ད་དེ་གི་ཐག་གཅོད་བྱེད་མ་ཐུབ་དོ་ཡང་ད་ཁོང་ཚོ་ཏིག་པ་ར་ཤི་ཡ་ལ་ཞེད་ཀྱི་ཡོད་ཟེར་བ། ཡང་མིན་ན་པུ་ཏིན་ལ་ཞེད་ཀྱི་ཡོད། དེ་རིང་ག་ད་གནས་སྟངས་ཤིག་ཤེས་ནས་ག་དུས་ཡིན་ན་ག་ད་ཐག་གཅོད་འདི་རྗེས་ལུས་ཐེབས་ཀྱི་ཡོད་ཟེར་བ། ཡང་མིན་ན་ཐག་གཅོད་བྱེད་དང་ད་དུས་ཚོད་ཞེ་པོ་ཞིག་འགོར་གྱི་ཡོད་ཟེར་བ། ཡང་མིན་ན་ཐག་གཅོད་བྱེད་ག་ལ་ད་ཕའི་དད་པ་མེད་དུས་ག་ད་ཕའི་ད་རྣམ་འགྱུར་ཞེ་པོ་བལྟས་སོང་། དེ་རིང་ག་ད་དཀའ་ངལ་ཅིག་ལ་གཞིགས་བྱས་ཨ་ནི་ད་ལྟ་བར་དུ་དཀའ་ངལ་དང་ཕམ་ཁ་ཅིག་ག་ད་རག་ཡོད་ཟེར་བ། འོ་དེ་ནང་ལྟ་གི་ད་ད་ལྟ་ཚེ་ལ་ཕའི་བྱང་ཤར་ཕྱོགས་ཀྱི་ག་ད་གནས་སྟངས་དེ་ལ་གཞིགས་བྱས་ད་ཐག་གཅོད་བྱེད་མ་ཐུབ་ཟེར་བ། ལམ་སང་རྗེས་ལུས་ཐེབས་ཏེ་ཡང་ཕའི་རྗེས་ལུས་སུ་ཐོན་ན་རྒྱ་སྐྱེད་ག་ད་ཡུཀ་རེན་ལ་དཀའ་ངལ་དང་ག་ད་ཕམ་ཁ་ཤུགས་ཆེ་རག་ཡ་ག་ད་ཕའི་ཉེན་ཁ་འདྲ་བོ་འདུག་ཟེར་ག་ད་ཕའི་སྐད་ཆ་འདྲ་བོ་ཞིག་ཡིན་ན་དེ་ག་ད་སྐྱོན་བརྗོད་ཟེར་བ་ཡང་ ཛེ་ལན་སི་ཀི་ངོས་ནས་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ལ་གང་ལྟར་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་པ་རེད། དེ་ཕྱི་ད་དེ་དེང་དེ་དང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆེ་ད་དེ་ད་ལྟའི་ཆ་ལ་ཕེབས་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དང་འབྲེལ་བའི་ཐོག་ད་དེ་ཚོ་གནས་ཚུལ་གསར་པ་བཟོ་བ་ཡིན་ན་རེམ་དེ་ད། འགྱུར་བ་གལ་ཆེ་བ་ཞིག་ག་རེ་སླེབས་འདུག་ད་འདི་གང་ལྟར་ད་ལྟ་གི་ཟེར་ཕེབས་དང་ཚོ་གྷ་ཟ་བྱང་སུ་ན་ད་ལྟ་ཨི་ཟི་རལ་གྱི་དམག་མི་དང་ཨ་ནི་ཧ་མ་སི་གཉིས་བར་ལ་ད་ཤུགས་ཆེ་བོ་ཞེ་བོ་ཞིག་འཛིང་གི་ཡོད་དེ་ཡང་ཕེ་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་ད་དེ་གི་འཛིང་ངེས་དེ་ད་གང་ལྟར་ད་ལེ་དེ་ད་ཨི་ཟི་རལ་གྱི་དེར་གྷ་ཟ་ནང་ལ་བཙན་འཛུལ་བྱས་སོང་ར་ཡང་མ་ནི་ཨི་ཟི་རལ་དང་དེར་ཧ་མ་སི་གཉིས་བར་ལ་ད་ཕེ་དམག་འཐབ་ཞིག་གང་ལྟར་ཅིག་ད་འགོ་བཙུགས་ར་འོ་དེ་འགོ་བཙུགས་པ་ནས་བཟུང་ཅིག་གང་ལྟར་ད་འཛིང་ངེས་ཤུགས་ཆེ་ཤོས་གང་ལྟར་ད། ད་ལྟ་ཟེར་ལ་གང་ལྟར་ཕེ་ཁོ་གཉིས་འཛིང་གི་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཨི་ཟི་རལ་གྱི་ངོས་ནས་ད་རུང་ནས་ཧ་མ་སི་བས་དེ་ད་ག་ལ་གང་འཚམ་ཏག་ཏག་བཟོ་ཐུབ་མེད་སོང་ར། ཡང་མིན་ན་ཧ་མ་སི་ལ་གང་ལྟར་དམག་མི་ཚོགས་པ་ད་རུང་ཡང་ག་ལ་གང་འཚམ་བས་དེ་ད་ག་ལ་ད་དེ་བརྟན་པོ་ཅིག་ག་ལ་གནས་བསྡད་སོང་ར། ཡང་ད་རུང་ཡང་ག་ལ་གང་འཚམ་བས་དེ་ད་ག་ལ་ད་དེ་ཧྲ་ག་ལ་ད་དེ་ཞེད་སྣང་ཚ་བོ་ཅིག་ག་ལ་གནས་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་ཡོང་བསྡད་ཡོད། ཨ་ནི་ད་དེ་མིན་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ད་ཨི་ཟི་རལ་གྱི་དམག་མི་དེ་རེད་ད་གྷ་ཟ་ནང་འཛུལ་ཡ་བཟོ་རོགས་ཡང་མ་ག་ད་གྷ་ཟ་ནང་ག་ད་ཕེ་དམག་ཅིག་གང་ད་རྒྱབ་དེ་རེད་བ། འོ་དེ་རེད་དཀྱིལ་མ་ཅིག་ད་ད་དང་པོ་ད་ད་དེ་ག་ས་ད་ཨི་ཟི་རལ་གྱི་དམག་མི་ལ་དེ་རེད་ད་ཧ་མ་སི་གི་ནས་བཀག་ཉར་བྱེད་རྒྱུ་དེ་རེད་ད་ཨི་ཟི་རལ་གྱི་དེ་རེད་མི་རིགས་གསུམ་མི་གསུམ་གྱི་དེ་རེད་གང་ད་ཕུང་པོ་རྙེད་ཡོད་དེ་རེད་གང་ད་ཕེ་གནས་ཚུལ་ཅིག་གང་ད་ཅིག་ཐོན་གྱི་འདུག་ར། ད་དེ་གི་ནང་ལ་གང་ད་གཉིས་ད་བུ་མོ་གཉིས་ཨ་ནི་དེ་མཉམ་གཅིག་ད་ང་ཚོ་ད་དེ་བུ་གྲོགས་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་མཉམ་ད་བུ་མོ་གཅིག་ད་ང་ཚོ་ཨི་ཟི་རལ་དང་འཇར་མ་ནི་གི་དེ་ད་ང་ཚོ་ཁ་ལོ་ད་མི་སེར་ད་ང་ཚོ་མི་གི་ཁ་ལོ་ད་དེ་གང་ལྟར་གཉིས་ཀ་ཡི་གང་ལྟར་མི་སེར་ཡིན་དུས་གང་ལྟར་བུ་མོ་གྲོགས་ཅིག་གང་ལྟར་ཅིག་ཆགས་ཤག་ར་བ། འོ་དེ་འདྲ་གང་ལྟར་ད་ཕེ་གང་ལྟར་མི་གསུམ་ཅིག་གང་ལྟར་གྲོངས་ད་གང་ལྟར་ཁོང་ཚོས་བསད་ཡོད་དེ་གང་ལྟར་ཕུང་པོ་ཅིག་གང་ལྟར་ཅིག་རག་ཤག་ར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་བུ་མོ་གཞན་ཤས་དེ་ཚོ་གང་ལྟར་ད་ཅིག་གྲོངས་འགྲོ་ཡ་ཟེར་བ། ཡང་མ་གང་ལྟར་ཁོང་ཚོ་བསད་ཡི་སྐབས་སུ་ཨ་ནི་དེའི་རྒྱབ་ལོགས་ལ་རྒྱ་རྒྱ་གང་ལྟར་ད་ཁོང་ཚོ་ཡི་བུ་མོ་ཚོ་ལ་བཙན་བཏང་ཡ་ཟེར་བ། ཡང་མ་ལས་ཀ་སྡུག་པ་རྒྱ་རྒྱ་རྒྱ་བྱས་ཡ་རེད་བ། ཨ་ནི་དེ་བྱས་ཀྱང་ད་ཁ་ཁ་ཁ་ཞིག་ཏུ་བསད་རེད་བ། དེ་མ་གཏོགས་ད་བཀག་ཉར་བྱས་དུ་བསད་ན་ཨ་ནི་དེ་བེད་སྤྱད་མི་འདུག་བཀག་ཉར་བྱས་དམིགས་ཡུལ་ཁོ་རང་ཁོང་ཚོ་ཟིན་ཀྱང་ཨ་ནི་ཕར་ཨི་ཟི་རལ་ལ་གནོན་ཤུགས་སུ་སྤྲད། ཨ་ནི་ཨི་ཟི་རལ་ལ་གང་ལྟར་ཕར་ཆ་རྐྱེན་མང་པོ་སྤྲད་ཀྱང་ཨ་ནི་ཁོ་རང་ཁེ་བཟང་རག་དེ་གང་ལྟར་བེད་ཅིག་ད་ཁྱད་པར་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་བཀག་ཉར་ཁྱེད་ཚོས་ཁོ་ཚོ་རྩ་བ་ནས་བསད་ཀྱི་མ་རེད་བ། བསད་ཀྱི་མ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་བུ་མོ་གཞན་གཞན་བསད་ཟེར་བ། ཨ་ནི་བུ་མོ་དེ་ལ་གང་ལྟར་གྲོངས་འགྲོ་སྐབས་སུ་རྒྱ་རྒྱ་རྒྱ་ལས་ཀ་སྡུག་པ་བྱས་ཨ་ནི་ལས་ཀ་སྡུག་པ་དེ་གང་ལྟར་ཁ་ཁ་ཁ་ཞིག་ཏུ་ད་བསད་རྒྱུ་རེད་ལབ་ན་གང་ལྟར་མ་འགྲིག་གས་ཟེར་མཁན་ཅིག་མི་འདུག་ར་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་གང་ལྟར་ད་དེ་འདྲའི་ཡང་བས་ད་གང་ལྟར་བཀག་ཉར་བྱེད་ཆོག་མི་གསུམ་གྱི་གང་ལྟར་ད་ཅིག་ཕུང་པོ་རག་གནས་ཚུལ་ཅིག་བསྟན་བསྡད་ཡོད། དེ་ཕྱི་ད་དེ་མིན་ང་ཚོ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ད་ཁ་ས་དེ། ད་ཁ་སང་ད་ཚོ་དེ་ལྷོ་ཨ་ཕི་རི་ཀ་གི་དེར་ད་འཛམ་གླིང་རྒྱལ་སྤྱི་གི་ཁྲིམས་ཁང་དེ་ད་ཨི་ཟི་རལ་ཞུ་གཏུག་སོ་རྒྱ་གར་སོ་ར་ཡང་མ་ཨི་ཟི་རལ་དེར་གང་ལྟར་བས་ད་ཅིག་ཁྲིམས་ཅིག་གང་ལྟར་ཅིག་གཏུག་ར་བ། འོ་དེ་ཁྲིམས་གཏུག་བས་དེ་ག་ལ་ད་ཡིན་ད་ད་ངོ་དང་གོ་ནས་དེར་ད་དེ་གི་ཁྲིམས་ཁང་ནང་དེར་ཨི་ཟི་རལ་ལ་གང་ལྟར་གནོན་ཤུགས་ཤིག་སྤྲད་གི་སོ་ར་ཡང་མིན་ན་ལྷོ་ཨ་ཕི་རི་ཀ་གི་ནས་ད་དེ་གི་ཁྲིམས་ཁང་དེ་ལ་གོ་ནས་ཤེས་བྱས་ད་གང་ལྟར་ཁྲིམས་ཁང་དེ་ངོས་ནས་ཨི་ཟི་རལ་ལ་གནོན་ཤུགས་སོ་ར་སྤྲད་བྱས་ནས་ཨི་ཟི་རལ་ངོས་ནས་དེར་གྷ་ཟ་ལ་གང་ལྟར་དམག་རྒྱག་དེ་མཚམས་བཞག་གི་ཡོད་དེར་གང་ལྟར་བས། གནས་ཚུལ་རོ་གཅིག་དང་དེ་རིང་གང་ལྟར་བས་འགྱུར་བ་ཞིག་གང་ལྟར་བྱུང་ཕྱིར་བ། ད་ཡིན་ན་དེ་ཡི་ད་ལྟ་ལྷོ་ཨ་ཕི་རི་ཀ་གི་ད་གནོན་ཤུགས་སོ་ར་སྤྲད་ཡང་མ་དེ་གི་ཁྲིམས་ཁང་གི་དེར་གནོན་ཤུགས་སྤྲད་ད་གང་ལྟར་ཨི་ཟི་རལ་གི་ད་ངོ་རྒོལ་ལ་ཡོད་ཟེར་བ། ཨ་ནི་དེ་ཚོ་ཚང་མ་གང་ལྟར་བས་ད་ཅིག་ཁ་ལོ་ད་ད་ག་ད་ཁས་ལེན་བྱས་མི་དེ་རེད་གནས་ཚུལ་རོ་གཅིག་ཐོན་བསྡད་ཡོད། དེ་ཕྱི་ད་དེ་ང་ཚོ་མཐའ་མ་ལ་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ད་ང་ཚོ་ག་ཟེར་ན་དེ་ད་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་ད་པེ་ལི་སི་ཐན་གི་མི་མང་དཀྱིལ་མ་ལ་དེར་ཉི་མ་ཉི་མ་ལ་རྒས་གོ་ཡང་ཅ་ལག་ད་ཅིག་དབོར་ཐུབ་ཡོད་ཟེར་བ། ཡང་མ་དེ་རིང་ག་ད་ཅ་ལག་དབོར་སའི་ག་ད་ཕན་ཡང་ང་ཚོ་ཁ་ལོ་ད་འགག་སྒོ་ཅིག་ད་སྒོ་ཕྱེ་ཡོད་དེ་རེད། ད་གནས་ཚུལ་ཅིག་ཐོན་འདུག་ར་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ཡང་ད་དེ་ད་ཕན་འདུག་ད་ཅ་ལག་ཐོག་ཅིག་འབྱོར་ཁུལ་ནས་གནས་ཚུལ་འདྲ་བོ་ཅིག་ཐོན་འདུག་འོ་ལགས་སོ། དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་དམག་དེ་སྐོར་ལ་ཡིན་ན་ར་ཡང་མ་དེང་ད་ང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་ཨོ། དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོས་ན་ཚང་མས་ཅིག་གཟིགས་རོགས་བྱེད་ན། ཨོ་ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།